ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel, Sonam Toronto. ད་ད་རིང་ངེད་ཀྱི་གནས་ཚུལ་ད་ལྟ་འདི་ལ་འབྲེལ་བའི་གནས་ཚུལ་བཤད་དགོས་བསམ་སོང་། ད་ད་ལྟ་ས་མིར་ཁཱན་གྱི་གནས་ཚུལ་འདི་རེད། ད་བོད་པ་འདི་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་ཅིག་སླེབས་ཡོང་དུས་སྒང་ལ་འཁྱེར་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་ང་ཚོ་དམངས་ཀྱི་ཨི་མོ་ཤིན་འདི་ཤུགས་ཆེན་པོ་ཆགས། ཨ་ནི་ད་བཤད་དགོས་ས་ལ་བཤད་སྙིང་བྲོ་ནས་ང་རྒྱལ་དང་ཨི་མོ་ཤིན་འདི་གིས་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་འདི་ལ་ག་རེ་དགོས་རེད་བྱེད་ཐུབ་ཡ་ལ། རེད་བ། འདི་ད་ལྟ་འདི་གནས་ཚུལ་དཔེ་ཆུང་ཆུང་རེད། མ་འོངས་པ་ལ་འདི་ལས་མང་ང་སླེབས་ཀྱི་རེད་ད། ད་མང་རུ་མང་རུ་སླེབས་ཀྱི་རེད། གང་ཡིན་ཟེར་ན་ང་ཚོས་ཀྱི་ད་ལྟ་འདི་བོད་པ་འདི་བོད་འདི་རྒྱ་ནག་ལ་ད་ད་ལྟ་ཉག་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། རྒྱ་ནག་དཔེ་དུས་ཚོད་འདི་འདྲ་ཅིག་སྒང་ཆགས་ཡོང་དུས་འཛམ་བུ་གླིང་ཚང་མ་རྒྱ་ནག་ལ་ཁ་གཏད་ཡ་ཆགས་ཡོང་དུས་སྒང་ལ་ད་ཁོང་ཚོ་ངོས་ནས་དཔེ་གང་ཐུབ་ཐུབ་བྱེད་ཀྱི་རེད་ད། ད་འདི་ལ་རྙོག་དྲ་མང་ང་མང་པོ་ཡོང་གི་རེད། མཚན་སྨད་ཞུ་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་རབ་དང་རིམ་པ་ཡོང་གི་རེད་འདི་འདྲས། ད་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད། ག་རེ་དགོས་རེད་ད་འདི་ལ། ཤེས་ཡོན། དཔལ་འབྱོར། འདི་གཉིས་དགོས་རེད་ད། ད་ང་ཚོ་སྤྱི་ཚོགས་ནང་ལ་ག་རེ་བྱེད་དགོས་རེད་ད་ལྟ། འོས་ཤོག་འདི་སྐབས་ལ། འོས་མི་བརྒྱད་ཡོད་རེད་སྲིད་སྐྱོང་། བོད་མི་མང་གིས་ག་རེ་བྱེད་དགོས་རེད་ད་ད་ལྟ། ཕྱོགས་གཅིག་གི་ཉུང་ཤས་གཅིག་གིས། མ་འོངས་པར་འབྲེལ་བ་འདི་ལྟ་གི་ཡོད་མ་རེད། ཆོལ་ཁ་ཆོས་ལུགས། རྒྱལ་ཁབ་ལ་ལྟ་གི་ཡོད་མ་རེད་ད། ཆོལ་ཁ་ཆོས་ལུགས། ཆོལ་ཁ་ཆོས་ལུགས། ཞེན་ཁོག་འདི་འདྲས་ཁོ་རང་སྒང་ལ་འགྲོ་བསྡད་ཡིན། དེ་འདྲས་ད་ལྟ་ཡོད་རེད། རྨོངས་པ་མང་པོ་ཡོད་རེད། པད་ཁོ་རང་ཐིམ་བསྡད་ཡོད། ད་འདི་མར་བཞག་བྱས་རྒྱལ་ཁབ་ལ་བསམ་བློ་བཏང་ཆེ་ས་ལ། རྒྱལ་ཁབ་ལབ་ན་རྒྱལ་བ་རིན་པོ་ཆེ་དང་བོད་ལབ་དགོས་རེད་ད། འདི་ལ་བསམ་བློ་བཏང་ད། ཞེན་ཁོག་ལ་བསམ་བློ་མ་བཏང་ད། མི་སྒེར་ལ་བསམ་བློ་བཏང་ཡ་ཡོད་མ་རེད། ཆོལ་ཁ་ཆོས་ལུགས་ལབ་ཡ་འདི་ཆུང་ཆུང་ཅིག་རེད། མི་ཁ་ཤས་ཅིག་ཆགས་དགོས་རེད་དེ། རེད་བ། ད་འདི་ལ་ཆོལ་ཁ་ཆོས་ལུགས་ལྟ་མཁན་འདི་ཆོལ་ཁ་འཐེན་ཤེས་དང་འདི་ཚོ་ལྟ་མཁན་འདི་ཁག་གཉིས་ཡོད་རེད། གཅིག་ཞེན་ཁོག་ཁོ་རང་གི་ blind faith འགྲོ་བསྡད་མཁན་གཅིག་ཡོད་རེད། འདི་ནང་ལ་སིང་སིང་ཁུག་ཁུག་འཛུལ་བསྡད་མཁན་ཁ་ཤས་གཅིག་གིས་རྒྱ་མི་རྒྱུག་ཁྱི་ཡོད་རེད། སྤྱི་ཚོགས་སྡུག་སུ་དཀྲུག་གི་ཡོད་རེད་ད། ད་འདི་ག་བ་ལ་ཡོད་རེད་ལབ་ན། ཁམས་པ་ནས་ཡོད་རེད། ཨ་མདོ་ནས་ཡོད་རེད། ཨ་མདོ་གཅིག་པུ་ནས་ཆགས་ཀྱི་ཡོད་མ་རེད། ཡང་ཁམས་པ་གཅིག་པུ་ནས་ཆགས་ཀྱི་ཡོད་མ་རེད། ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད། ད་དཔེར་ན་མི་དཀྱུས་མ་འདྲ་བོ་གཅིག་གིས་ག་འདྲས་ལྟ་ཕྱོགས་ཆགས་ཀྱི་ཡོད་རེད་ལབ་ན། ད་སེམས་པ་སྦུ་སུ་དོག་པ་དེ་ཚོ་གིས། ཁམས་པ་མི་རེ་གཉིས་གཅིག་གིས་འདི་འདྲའི་ཞེན་ཁོག་སྒང་ལ་འདི་བྱས་ཡོང་དུས་སྒང་ལ། ཕར་ཕྱོགས་ཀྱི་ཨ་མདོ་འདི་གི་སྣང་བ་མ་འགྲོ་ཕ་གི་ལ། ཨ་ནི་ད་འདི་ལ་མང་ང་ཡང་པོ་སྣང་བ་མ་འགྲོ་དུས་ཨ་ནི་ཕར་ཕྱོགས་ཨ་མདོ་འདི་གི་ཁམས་པ་ཚང་མ་ལ་སྣང་བ་མ་འགྲོ་ཅིག་བཟོས་བཞག་གོ། སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འདི་འདྲའི་ཅིག་ཡོད་རེད། ཁ་ཅིག་ད་ག་ནང་ད་ཁམས་པ་གི་ཡང་ཨ་མདོ་ནང་ལ་འདི་འདྲའི་ཅུ་རི་འདི་འདྲའི་ཁ་ཤས་ཅིག་ཡོད་རེད། ལྗང་གུ་འདི་འདྲའི་ད་ག་རང་བྱེད་གོ་རེད། ད་ག་རང་གཉིས་ཀ་ད་གཉིས་ཀ་ནས་ཆགས་གོ་རེད། ད་གཉིས་ཀ་ནས། འདི་ཉུང་ཤས་ཅིག་ཡོད་རེད། ད་ཁ་ཤས་ཅིག་ཡོད་རེད། ད་དཀྲུག་བསྡད་མཁན་དེ་ཚོ། ཆོལ་ཁ་གི་དང་ཞེན་ཁོག་ཆོལ་ཁ་འཐེན་ཤུགས་དང་ཞེན་ཁོག་གི། ད་འདི་ལ་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད། སེམས་པའི་ནང་ལ་མ་ཤོང་ནས་སེམས་པའི་ནང་ཨི་མོ་ཤིན་འདི་ཤུགས་ཆེ་དྲགས་ནས་བསམ་བློ་འདི་ཡར་བཏང་མ་ཐུབ་ནས་རྒྱ་ཆེན་པོ། ཨ་ནི། པད་ཁམས་པ་ལབ་ན་སྡུག་ཅག་བརྩི། ཨ་མདོ་ལབ་ན་སྡུག་ཅག་བརྩི། ཕར་ཕྱོགས་ཚུར་ཕྱོགས་ཚུར་ཕྱོགས་ཕར་ཕྱོགས། འདི་ཤེས་ཚད་ཀྱི་ནུས་པ་མ་འདང་གི་རྟགས་རེད། ཀླད་པ་འདི་ཏིས་གུ་ཡངས་པོ་མེད་པའི་རྟགས་རེད་བ། ད་འདི་ལ་མ་འགྲོ་འདི་སྒང་ལ། ང་ཚོ་སྲིད་སྐྱོང་བདམས་ཡས་འདི་དཔེ་གལ་ཆེན་པོ་རེད། ཆོལ་ཁ་ཆོས་ལུགས་ལྟ་ཡ་ཡོད་མ་རེད། ད་དེ་རིང་དཔེ་བཞག་ད་དེ་རིང་འདི་རྙོག་དྲ་ཆུང་ཆུང་འདི། རྙོག་དྲ་ད་ལྟ་འདི་ཆུང་ཆུང་རེད། ད་ད་ལྟ་རབ་དང་རིམ་པ་སླེབས་ཀྱི་རེད། འདི་འདྲའི་རྙོག་དྲ་འདི་རེད། འཛམ་བུ་གླིང་ནང་ལ་ང་ཚོ་བོད་པ་ལ་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རབ་དང་རིམ་པ་སླེབས་ཀྱི་རེད། ད་དུང་སླེབས་ཀྱི་རེད་རྙོག་དྲ། ད་འདི་ལ་ང་ཚོ་ཅེ་ལེན་ཇི་ག་རེ་སྤྲད་གས། ཤེས་ཡོན་དང་དཔལ་འབྱོར་མེད་ན་ཡོད་མ་རེད། ད་དེ་གལ་སྐུ་ཅིག་བྱེད་ཐུབ་མ་རེད། ཨ་ནི་ཨི་མོ་ཤིན་ན་སོ་སོ་སོ་རང་བཞིན་རྒྱ་ནང་དུ་གཞན་པ་གལ་བྱེད་ཡ་ཡོད་མ་རེད་བ། ད་དེ་ལ་ང་རྒྱལ་གྱི་སོ་སོ་སོ་བི་ལཌ་པེ་ཤར་ན་ཨ་ནི་ལཱསི་ཊི་ལ་ཧར་ཊི་ཨེ་ཊེག་འདྲ་བོ་བྱེད། ལོ་ཡ་ལོ་ཆུང་ཆུང་ནས་ཨ་ནི་གྲོངས་འགྲོ་འདུག་ད་ག་རང་ཆགས་ཡོད་རེད། གང་ཡིན་ཟེར་ན་སོ་སོ་ནུས་པ་དེ་མ་འདང་། ང་རྒྱལ་དེ་ཤུགས་ཆེ་དྲགས། ཞེན་ཁོག་དེ་ཤུགས་ཆེ་དྲགས། ཨ་ནི་ལཱསི་ཊི་ལ་མྱང་ཡ་དེ་སུས་མྱང་གི་རེད། སོ་སོ། དཀའ་ངལ་དེ་སོ་སོ་ལ་འཕྲད་དགོས་རེད། གང་ཡིན་ཟེར་ན་ཤེས་ཡོན་དེ་མ་འདང་། ད་བསམ་བློ་བཏང་དགོས་རེད། 21st century། 21st century གི་སྒྲིག་འཛུགས་བཟོ་འདུག་གཞུང་དེ་ཆགས་དགོས་འདུག་ལབ་ཡ་རྒྱུ་མཚན་ཡོད་རེད། རྒྱུ་མཚན། ང་ཚོ་གཞོན་སྐྱེས་མང་པོ་ཅིག་གི་ཀ་ནེག་ཤན་ཡོད་མ་རེད། ཕྱིའི་རྒྱལ་ཁབ་དེ་ཉིད་ཁག་ཚང་མ་དང་བོད་གཞུང་བར་དཔེ་ཐག་རིང་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ། འདི་གི་ད་མིས་ཀོ་མུ་ནི་ཀེ་ཤན་མང་པོ་ཅིག་ཆགས། ཟིང་ཆ་མང་པོ་ལངས་ཡས་དེ་རྒྱུ་མཚན་གཅིག་དེ་ནས་ཆགས་ཀྱི་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་21st century གི་འཛིན་སྐྱོང་འདི་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་ང་ཚོ་བོད་པ་སྤྱི་ཁ་ཐོར་འཛམ་བུ་གླིང་ན་བསྡད་བཞག་རྒྱུ་ཚང་མ་ཉེ་བོ་ཆགས་ཀྱི་ཡོད་རེད། ད་འདི་འདི་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། གཅིག་སྒྲིལ་གྱི་ནུས་པ་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་འདི། དཔེར་ན་དཔེ་ཆུང་ཆུང་བཞག་ང་ཚོ་ཕེ་མི་ལི་ཕི་རེན་ཌི་མང་པོ་ཡོད་རེད་བ། ཕྱི་རྒྱལ་དུ་བ་ལ་སོ་སོ་སོ་ཕེ་མི་ལི་ཕི་རེན་ཌི་མང་པོ་ཡོད། ཡང་བསྐྱར་ཡང་བསྐྱར་ཐུག་བསྡད་དུས་སྒང་ལ་ཝི་ཀེན་ཌི་ལོང་ཝི་ཀེན་ཌི་དེ་ཚོ་ང་ཚོ་ཁ་ལག་མཉམ་པོ་ཟ་ཡར་མར་ཐུག་ཧ་ཧུ་ལན་ཕྱི་ལོགས་འགྲོ་དུས་ག་ཚད་སླེབས་ཀྱི་འདུག་སེམས་པའི་ནང་ལ་ཀི་ལོ་སི་ནེ་སི་དེ། རེད་བ། ད་རྒྱུན་རིང་པོ་ཟླ་བ་ཁ་ཤས་ཤིག་མ་འགྲོ་ད་རེད་བ། ག་རེ་སླེབས་ཀྱི་འདུག་སེམས་པའི་ནང་ད་ཚོར་བ་དེ་ཞེ་དྲག་ཡོད་མ་རེད། ད་ཕི་ལིང་དེ། གང་ཡིན་ཟེར་ན་ཐག་རིང་པོ་ཆགས་འདུག་འདི་དང་གཅིག་པ་བོད་གཞུང་དང་ད་ལྟ་ང་ཚོ་ཐག་རིང་པོ་ཞིག་ཆགས་འདུག་ད་འདི་ཐུག་གི་ཡིན། དཔལ་འབྱོར་ཡར་རྒྱས་བཏང་གི་ཡིན། ཤེས་ཡོན་ཡར་རྒྱས་བཏང་གི་ཡིན། གཞོན་སྐྱེས་ཀྱི་ད་ལྟ་བར་དུ་གི་ཟམ་པ་འདི་ད་ལྟ་མུ་མཐུད་ནས་ད་གནས་པ་བྱས་ཟམ་པ་འདི་མཁྲེགས་པོ་བཟོ་གི་ཡིན་ལབ་འདུག་གོ། ད་འདི་ད་ལྟ་དུས་ཚོད་འདི་ལ་དགོས་ཡ་འོ་འདི་རེད་ད། ད་ཆོལ་ཁ་ཆོས་ལུགས་སྒང་ལ་འགྲོ་བ་ཡིན་ན། འཛམ་བུ་གླིང་ནང་ལ་རྙོག་དྲ་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། ད་ག་རང་ང་རང་ཚོ་ནང་ཁུལ་རྐང་པ་འཐེན། ང་རང་ཚོ་ང་དམག་རྒྱག་ནས་ཕྱི་ལོགས་ཀྱི་ཏག་ཏག་བཟོས། སོ་སོ་ནང་ལོགས་ཏག་ཏག་བཟོས། ཐེ་སིང་ཕེན་སི་ང་ཚོ་གི་ཨའི་ཌེན་ཊི་ཊི་ཡོད་མ་རེད། དེ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡས་དེ་འདི་འདྲས་ཕམ་གྱི་ཡོད་རེད། རྒྱལ་ཁབ་ཡར་རྒྱས་འགྲོ་ན། ང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་དང་བོད་འདི་གཉིས་རེད་བ། ང་ཚོ་གི་དམིགས་ཡུལ་འདི། ད་འདི་ལ་ང་ཚོ་དམིགས་ཡུལ་མ་འགྲུབ་པའི་གི་ང་རང་ཚོ་བཟོས་དགོས་པ་ད་ནང་ཁུལ་ལ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་དང་། ད་གཞོན་སྐྱེས་ལ་དཔེ་བཞག་པ་ཡིན། གཞོན་སྐྱེས་མང་པོ་ཅིག་ཨ་ནི་མི་རྒན་པ་དེ་ཚོ་ལ་བར། སྤྱི་ཚོགས་ནང་ང་ཚོ་འདི་འདྲའི་མཚམས་མཚམས་ཀོ་མུ་ནི་ཊི་སེན་ཊར་ནང་འཛོམས་འཛོམས་ཡོད་དུས་སྒང་ལ་གཞོན་སྐྱེས་མང་པོ་ཅིག་ཡོང་གི་ཡོད་མ་རེད། ད་ངས་གཞོན་སྐྱེས་ཁ་ཤས་འདི་འདྲ་བཞག་ཞོར་ལ་ཆོབ་མཉམ་པོ་སྐད་ཆ་བཤད་ཀྱི་ཡོད། གཞོན་སྐྱེས་ང་གཞོན་སྐྱེས་རྒན་པ་ཚང་མ་མཉམ་པོ་སྐད་བཤད་ཀྱི་ཡོད། ལབ་ཀྱི་རེད། Oh, I don't like to go there ལབ་ཀྱི་རེད། ག་བྱས་ནས་ལབ་ད། ཨོ་འདི་འདྲའི་མི་ཁ་ཤས་ཀྱིས་ལབ་ཀྱི་འདུག་བོད་སྐད་རྒྱབ། བོད་སྐད་རྒྱབ། ད་འདི་ཚོ་ཨ་ནི་འབྲེལ་བ་བཅད་ནས། དེ་བ་གཞོན་སྐྱེས་མང་པོ་ཅིག་གཅིག་སྒང་ལ་ཡོང་གི་ཡོད་མ་རེད། རྒྱུ་མཚན་འདི་རེད་ད། ང་སྔོན་མ་བསམ་གྱི་ཡོད། སྤུ་གུ་གཅིག་སྔོན་མ་ང་ཚོ་གྲོགས་པོ་འདི་འདྲ་སྤུ་གུ་འདི་འདྲ་ཡོད་དུས། ཨ་ནི་ཕ་མ་དེ་ཚོ་ཨིན་ཇི་སྐད་ཤོར་འགྲོ་འདུག་ཨ་མཉམ་པོ་སྐད་བཤད་དུས། ཨོ་བོད་སྐད་ཊ་རའི་བྱེད། བོད་སྐད་ཊ་རའི་བྱེད་ལབ་རོགས། སོ་སོ་སྤུ་གུ་ཆགས་དུས་ཧ་གོ་འདུག་ཨ་འདི། དེ་ཡུལ་སོ་སོ་ས་ཆ་ག་བ་བསྡད་ན་དེ་གི་གནས་ས་དེ་གི་རང་བཞིན་གྱི་ཁོར་ཡུག་ཅིག་ལ་ཅིག་གནས་ཡོང་དུས་སྒང་ལ་འདི་བསམ་བློ་འདི་ང་ཚོ་བོད་པའི་རྒན་པ་གིས་བཏང་ཤེས་ཀྱི་མི་འདུག་ཨ་འདི། ད་ལྟ་འདི་ནང་ནས་མང་ཆེ་ང་ཚོ་སེམས་ཤུགས་བཅག་མཁན་ད་མང་ཆེ་འདི་འདྲས་འདི་ནང་ལ་སུ་ཐོན་གྱི་ལབ་ན་བོད་ཡིག་ཁྱ་ར་ཁྱོ་རེ་བལྟས་ཤེས་འདི་ཉིད་ཅིག་ཡག་ག་དེ་ཡོད་མ་རེད། ད་ཡག་པོ་སིག་སྤུས་དག་པོ་ཡོད་མ་རེད། བོད་ཡིག་ཁྱ་ར་ཁྱོ་རེ་རེད་དེ། བོད་ཡིག་རྒྱབ། བོད་སྐད་རྒྱབ། ཁ་སང་སྲིད་སྐྱོང་སྐལ་རྡོར་ལགས་ཀྱིས་ད་ལྟ་དེ་ཕ་གི་ལ་ཀེ་ལི་ཧྥོར་ནི་ཡ་ལ་དེ་ཨིན་ཇི་ཅིག་བྱས་སི་པིཆ་ཅིག་འདུག་ཨ་ནི་ཉིན་གུང་རྒྱབ་ལ་ཀེམ་པེན་འདི་སྐབས་ལ་ཉིན་གུང་རྒྱབ་ལ་བོད་ཡིག་བོད་སྐད་རེད་ཤག་ད་འདི་བག་ཆེན་ཁ་ཤས་ཀྱིས་ད་འདིར་ད་ཆོལ་ཁ་ཞེན་ཁོག་དེ་ཚོ་རེད། ཞེན་ཁོག་བྱེད་མཁན་མི་ཁ་ཤས་ཀྱིས་བ་ཚ་ར་ཚོར་འདུག་ད་དུས་ཚོད་འདི་འདྲ་རེད། ད་བོད་སྐད་ཤེས་ཀྱི་ཡོད་མ་རེད་ད། དེ་སྡུག་རི་སྡུག་ཚེ་མཆན་དེ་བྲིས་ནས་དོན་རྟོགས་ཀྱི་ཡོད་མ་རེད་ད། ང་ཚོ་ཊོ་རོན་ཊོ་ནང་ལོགས་ལ་བསམ་བློ་བཏང་དང་། རང་ཤི་ག་ཚོད་བརྒྱབ་སོང་ད། ངས་ཧ་གོ་ས་ཐོས་ས་ལ་གསུམ་བཞི་ཅིག་རང་ཤི་བརྒྱབ་རེད་ད། ད་ལྟ་བར་དུ། ཧ་མ་གོ་ས་ག་ཚོད་ཡོད་རེད་ད། རེད་བ། ངས་ཧ་མ་གོ་རྒྱུ་ག་ཚོད་ཡོད་ན་ད་འདི། ཨ་ནི་ཉེ་ཆར་བུ་མོ་གཅིག་གིས་ད་ལྟ་ཡུ་ཊུབ་ནང་འདུག་བ། Sexual assault harassment མོ་གི་སེམས་ཀྱི་ནང་ལོགས་ལ་ཊོ་རོ་མ་ག་ཚོད་ཆགས་འདུག་མོ། ཨ་ནི་མོ་སྤྱི་ཚོགས་ནང་ལ་འབྲེལ་བ་བྱེད་ཡིན། ང་སྤྱི་ཚོགས་ད་I hate community ལབ་ཀྱི་འདུག་མོ་གིས། གང་ཡིན་ཟེར་ན། ང་ཚོ་འདི་ཡོད་མ་རེད། འབྲེལ་བ་འདི་ཡོད་མ་རེད། ད་ནེཊ་ཝོག་འདི་ཡོད་མ་རེད། དེ་ཚོ་ག་ནས་ནོར་འཁྲུལ་ཆགས་ཀྱི་ཡོད་རེད། ཤེས་ཡོན། ད་ལྟ་ང་ཚོ་གཞོན་སྐྱེས་དང་ཀ་ནེག་ཤན་འདི་མེད་ཙང་གི་ད་ལྟ་བར་དུ། ད་བསམ་བློ་བཏང་ཡ་དུས་ཚོད་སླེབས་ཤག་དུས་རབས་21ནང་ལ་ང་ཚོ་སྲིད་སྐྱོང་ག་འདྲ་ཅིག་དགོས་རེད། ཞེན་ཁོག་རྐུབ་ལ་འགྲོ་མཁན་གྱི་རྒྱལ་ཁབ་ཅིག་ལ་བསམ་བློ་བཏང་མཁན། དུས་རབས་21གི་འགྲོ་སྟངས་འདི་སྒང་འགྲོ་དགོས་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁ་གྲག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། མི་ཕར་ཕྱོགས་ལ་ཨམ་ཅོག་གོ་ཐུབ་མཁན་ཅིག་རྒྱལ་སྤྱིའི་སྡིངས་ཆ་ལ་ཨིན་ཇི་འདི་ཕར་ཕྱོགས་ཀྱི་ཨིན་ཇི་གིས་ཨན་ཌར་སི་ཊེན་ཌ་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་བསམ་བློ་བཏང་ཡའི་དུས་ཚོད་སླེབས་ཤག་ང་ཚོ་འདི་ནང་ཁུལ་ལ་བྱེད་ཡ་ཅིག་འདུག་ཨ། མཆན་རྒྱག་ཡ་སྡུག་རི་སྡུག་ཚད་བྲིས་ཡ་དེ་བོད་སྐད་རྒྱབ་གར་ཅིག་ཅིག་མ། འདི་དངོས་གནས་ཤེས་ཚད་ནུས་པ་ཆུང་དྲགས། རྒྱབ་ལྗོངས་ཆུང་དྲགས། ད་ཕྱོགས་གཅིག་ནས་དངོས་གནས་ང་ཚོ་གི་ཨི་མོ་ཤན་འདི་གི་རེད་དོ། ང་ཚོའི་སྤྱི་ཚོགས་ནང་ཨི་མོ་ཤན་འདི་གི་སྐྱེ་གི་འདུག་ཚང་མ་ཨི་མོ་ཤན་འདི་གི་བཟོ་གི་འདུག་སེམས་ཀྱི་ནང་ལོགས་ཀྱི་ང་རྒྱལ་འདི་གི། སོ་སོ་གི་སེམས་ཤུགས་འདི་ང་རྒྱལ་གྱི་སེམས་ཤུགས་སྒང་ལ་འགྲོ། ཨ་ནི་ལམ་ལོག་པ་ལ་ཆགས་ནས་ཕར་ཕྱོགས་ལ་གནོད་ཡ་དེ་ཆགས་ནས། སོ་སོ་དངོས་གནས་ཡག་པོ་བྱེད་དགོས་རེད་ད། བོད་སྐད་རྒྱབ་ལ་སོ་སོ་རིག་གཞུང་རེད། དངོས་གནས་རེད། ཁོ་དུས་ཚོད་འགྱུར་བ་ཐེབས་ཡོང་དུས་སྒང་ལ། ཕ་གི་བོད་པ་ཅིག་ཡིན་ན་ཨིན་ཇི་སྐད་རྒྱག་གི་ཡོད་ན་ཁོ་འཚར་ལོངས་ཨིན་ཇི་ལུང་པ་ལ་བྱས་ནས་འཚར་ལོངས་བྱས་ཡོད་ན་ཁོ་བོད་པ་ཅིག་རེད། བོད་པའི་སེམས་དེ་བདེ་གི་རེད་ད། འདི་ངས་100%ནས་100བཤད་ཐུབ་ཡོད། ད་ང་ཚོ་དུས་ཚོད་བསམ་བློ་བཏང་ཡ་འགྱུར་བ་བཏང་དགོས་ཀྱི་འདུག་གཞོན་སྐྱེས་ལ་ད་ཀ་ནེག་ཤན་འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་གཞོན་སྐྱེས་ཀྱི་བར་དུ་བོད་གཞུང་དང་གཞོན་སྐྱེས་བར་དུ་ལ་འབྲེལ་བ་དང་། ཨ་ནི་ད་ལྟ་འགྲོ་བཞིན་པའི་གི་ཕ་གི་ལ་Tibet Corps བྱས། ཨ་ནི་འདི་འདྲས་ཀྱི་འཆར་གཞི་མང་པོ་འདི་མུ་མཐུད་ནས་གནས་པ་ཡིན་ན་མ་འོངས་པ་ལ་དཔེ་མ་སྲིད་ཀྱི་ཡག་པོ་ཅིག་ང་ཚོ་ཆགས་ཡས་ཀྱི་ནུས་པ་འདི་ད་ལྟ་ནས་མཐོང་ཡོང་གི་འདུག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ཉེ་ཆར་ད་གཞོན་སྐྱེས་མང་པོ་ཅིག་གིས་ག་ཚད་ཨིན་སི་པ་ཡར་བྱེད་ཀྱི་འདུག་ད་བོད་གཞུང་ལ། ཁོང་ཚོ་བོད་གཞུང་ནང་ལོགས་ལ་ཡ་ད་ལྟ་འདི་སྐལ་རྡོར་ལགས་སྐབས་ལ་ཁོང་ཚོ་གི་འདི་ནང་ལ་ད་ལྟ་in service course ལབ་ར་ག་ལབ་ར་ད་འདི་ལ་དེ་ལ་ཡིན་ན་ད་འདི་ལབ་ར། ག་ས་ད་སློབ་སྦྱོང་ཞོར་ཞོར་ལ་ནི་ལས་ཀ་བྱེད་ཉམས་མྱོང་དེ་བྱེད་དུས་སྒང་ལ་གཞོན་སྐྱེས་མང་པོ་ཅིག་གིས་དངོས་གནས་ཁོ་རང་ག་འདྲ་ཨེ་པི་རི་ཤི་ཨེཊ་བྱེད་འདུག་འདི་ཚོ་ཡར་རྒྱས་མིག་མཐོང་གི་ལག་ཟེར་ད་གཞོན་སྐྱེས་ཚོ་གི་བོད་གཞུང་གི་ད་ང་ཚོ་མང་པོ་ཅིག་exile government ག་འདྲ་ཡིན་མིན་ཧ་གོ་སོང་། དངོས་གནས་ཁོ་རང་སེམས་ཤུགས་ག་འདྲ་འདུག་འདི་མཐོང་ཡ་རེད་བ། ད་ལྟ་མཐོང་ཡ་འདུག་མིག་མཐོང་ལག་ཟེར་གྱི་སྐད་ཆ་རེད་ད་འདི་ཚོ་རེད་བ། ད་དུས་ཚོད་སླེབས་ཤག་ང་ཚོ་21st century གི་འཛིན་སྐྱོང་སྒང་འགྲོ་དགོས་ཀྱི་འདུག་ད་ག་སེ་ལོ་ལྔ་འཁྱོལ་མ་ཡིན་པ། འདི་མུ་མཐུད་ནས་གནས་ཡས་དེ་མ་འོངས་པ་ལ་མ་རྩ་ཆེན་པོ་ཅིག་ཆགས་ཀྱི་འདུག་འདི་ལོང་ཊརམ་ལ་ཆགས་ཀྱི་འདུག་འདི་དམིགས་ཡུལ་ཕུགས་རིང་རེད་ཤག་ད་འདི། དེ་ཚོ་བསམ་བློ་བཏང་དགོས་འདུག་ཨ་ནི་ང་ཚོ་བསམ་བློ་བུ་ཚ་དོག་པོ་གཅིག་ག་རེ་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་ཏིས་གུ་ཡངས་བཟོ་དགོས་འདུག་ད་འདིའི་ཐོག་ལ་རང་བཙན་དང་དབུ་མའི་ལམ་ལ་ནི་ཡང་དགྲ་གཅིག་ཡོད་རེད། དེ་བར་དུ་ལ་ཡང་ད་མི་མི་གིས་མ་དགའ་བ་བཟོས། ཁོ་རང་བཙན་ལྟ་བ་རེད། ད་ཁོ་སྡུག་པ་ཅིག་རེད། དེ་ཚོ་རིགས་ཁྱོན་བྱེད་ཡ་ཡོད་མ་རེད། ང་ཚོ་གཉིས་ཀ་ནས་དགོས་ཀྱི་ཡོད་རེད་ད། འདི་ནས་འགྲོ་དགོས་ཀྱི་ཡོད་རེད། འདི་ནས་འགྲོ་དགོས། དབུ་མའི་ལམ་གྱི་དམིགས་ཡུལ་འདི་ཟིན་བྱས། ཨ་ནི་ལས་འགུལ་འདི་ད་ཚོགས་པ་ཁག་གི་Non-Government Organization ཁག་གི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། Continuous རེད་བ། དེ་འདྲས་བྱས་ནས་ཨ་ནི་ང་ཚོ་གི་ཅིག་ནུས་པ་ཐོན་གྱི་རེད་མ་གཏོགས་ཅིག་གི་དེ་ལས་ཀ་བྱེད་བཅུག་མཁན་བྱེད་མཁན་དེ་ཚོ་ལ་བྱེད་མ་བཅུག་ཨ་ནི་སྡུག་ག་ལབ། ཨ་ནི་དགྲ་བཟོས་གཅིག་གིས་གཅིག་ལ། ཇན་ཏ་དང་ཀོང་རེས་འདྲ་བོ། ལོ་མང་པོ་རྒྱལ་རབས་ཡོད་རེད། སེ་རེ་རྩེ་ནས་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་དཔེར་ན་SFT་འདྲ་བོ་བྱས་ན་ད་ལྟ་བར་དུ་ད་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་ནང་རོབ་ཅིག་ག་ལ་ག་ཙམ་ཅིག་སྟོན་བཞག་ཡོད་རེད། བྱས་ཡོད་རེད། དཔེར་ན་ཨོ་ལིམ་པིག་དེ་བ་ར་2008་རེད་ག་ཚོད་རེད། གཅིག་ལ་ཨོ་ལིམ་པིག་དེ་ལ་འཛམ་བུ་གླིང་དཀོན་མཆོག་གསུམ་དགའ་རབ་ཤེག་བྱས་སོང་། ང་ཚོ་བོད་དོན་ཆེད་དུ་རོགས་དེ། ང་ཚོ་དམིགས་ཡུལ་ངོ་བོ་དེ་ཟིན་བྱས་རྒྱལ་བ་རིན་པོ་ཆེ་གི་ལྟ་བའི་དགོངས་གཞི་སྒང་ལ། དབུ་མའི་ལམ་འདི་སྒང་ཟིན་བྱས། ལམ་ཁ་ག་ས་ག་ནས་སྤེལ་དགོས་ཀྱི་ཡོད་རེད། ལམ་ཁ་འགྲོ་དགོས་ཀྱི་ཡོད་རེད། སླེབས་ས་དམིགས་ཡུལ་གཅིག་འདི་སྒང་སླེབས་དགོས་ཀྱི་ཡོད་རེད་ད། དོན་ཐུག་ན། ད་ལྟའི་བསམ་བློ་བཏང་རེད་ཤག་འོ་འདི་གི་ད་ད་རིང་ངེད་ཀྱི་ད་ལྟ་འདི་བརྙན་ཐུང་གཉིས་ཤིག་ངས་ཁ་སང་རང་དེ་སླེབས་རྒྱུ་དེ་འདྲ་རེད་ཤག་ངས་ལྟས་ཟུར་ཟུར་ཞིག་སྟོན་དགོས་རོགས། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་སྐུ་མཁྱེན་སེམས་པ་འགྱུར་བ་བཏང་ཡ་ཡིན་ན་ད་བཏང་རོགས་གནང་། ཆོལ་ཁ་ཆོས་ལུགས་བཞག་བྱས་འོས་ཤོག་འདི་ཏག་ཏག་སུ་ལ་ཕན་དགོས་ཀྱི་ཡོད་ན་ད་འདི་རྒྱལ་ཁབ་ལ་ཕན་ཅིག་ཕན་ཐོགས་ན་ཁྱོད་རང་གི་དམིགས་ཡུལ་འགྲུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་དོན་འགྲུབ་ཀྱི་ཡོད་རེད། ཆོལ་ཁ་ཆོས་ལུགས་ཀ་བྱས་ན། མི་གཞན་པ་ལ་སྐྱག་རྫུན་བཤད་སྲིད་ཀྱི་རེད། མགོ་སྐོར་བཏང་སྲིད་ཀྱི་རེད། ཡིན་ན་སོ་སོ་སྐྱག་རྫུན་སོ་སོ་སྐྱག་རྫུན་འདི་བཤད་ཤེས་ཀྱི་མ་རེད་བ། སོ་སོ་ཧ་གོ་གི་རེད་བ། དྲང་པོ་བྱས་མེད་ན་ད་འདི་མི་ཚེ་ནང་སྐྱིད་པོ་ཡོང་གི་མ་རེད། ད་འདི་མི་ཚེ་ནང་དོན་དང་ལྡན་པ་ཆགས་ཀྱི་ཡོད་མ་རེད་ད། འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་རོགས་བྱེད། ད་ལྟ་འདི་རྟག་པར་རེ་ཞིག་མཆན་བརྒྱབ་བསྡད་མཁན་སྡུག་ག་འདི་ཚོ་བརྒྱབ་བསྡད་མཁན་འདི་ཚོ་འདི་ཚང་མ་ངས་ལྟ་གི་ཡོད། དོ་སྣང་བྱེད་ཀྱི་ཡོད། འདི་ཚོ་ག་ནས་རེད་འདུག་ག་རེ་བྱེད་ཀྱི་འདུག་དོ་སྣང་བྱེད་ཀྱི་ཡོད། འདི་ཚོ་མ་འོངས་པ་ལ་ག་ལེ་ག་ལེ་ཐུག་གི་རེད་ད། ད་ལྟ་འདི་བོད་གཞུང་ནང་ལོགས་ལ་ཡ། དཀྲུག་དཀྲུག་བཏང་ཡས་ཀྱི་རྩིས་རྒྱག་མཁན་འདི་ཚོ་རིགས་འདི་ཚོ་ཚང་མ་ལྟ་བསྡད་ཀྱི་ཡོད་ངས་ད་ལྟ། རེད་དགོས་ཀྱི་རེད། རེད་དུས་ཚོད་སླེབས་ཀྱི་རེད་ད། ཏན་ཏན་སླེབས་ཀྱི་རེད། སི་ཊི་ཛན་ཡོད་ན་ཧ་ལས་ཡ་མར་སླེབས་ཀྱི་རེད་ད། དེ་ངས་100%་ནས་100་བཤད་ཐུབ་ཡོད་ད། དཔེར་ན། ད་ཤོག་གུ། དཔེར་ན་གི་རིན་ཀར་འདྲ་བོ་ཅིག་རག་ཡས་ཞུ་གི་ཡོད་ཡིན་ན་རེད། པར་མ་ནེན་ཊི་རེ་སི་ཌེན་ཊི་ཀར་ཞུ་གི་ཡོད་ན་རེད། ཁྱེད་རང་ཚོ་རྒྱ་གར་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད་ད། རྒྱ་གར་གྱི་པུ་ལིས་ལ་ཀི་ལི་ཡ་རེན་སི་སར་ཊི་ཕི་ཀེ་ཊི་དགོས་ཀྱི་ཡོད་རེད། རྒྱ་གར་གྱི་པུ་ལིས་ཀྱིས་གཞུང་འབྲེལ་བ་བྱེད་དགོས་རེད་བོད་གཞུང་ལ། ཁྱེད་རང་ཚོ་ཅིག་ག་ལབ་དགོས་རེད་ད། བོད་གཞུང་ལ་རེ་དགོས་ཡ་མེད་མ་བསམ་མ་གཏོགས་ད་འདི་ངས་ཀྱི་ཁྱེད་རང་ཚོ་ཐག་ཆོད་པོ་100%་ནས་བཤད་ཐུབ་ཡོད་ད། རེ་དགོས་ཡ་དུས་ཚོད་སླེབས་ཀྱི་རེད་ད། བསམ་བློ་ཡག་པོ་བཏང་། ད་ལྟ་ང་དམངས་གཙོ་རང་དབང་ལུང་པ་སྐད་གྲགས་ཆེན་པོ་ལ་སླེབས་ཡོད། ལས་ཀ་ཡོད། མོ་ཊ་ཡོད། སུ་གང་ལ་རེ་དགོས་ཡ་མེད། བསམ་མཁན་ཞིག་འདུག་ཨ། འོ་ད་འདི་ཚོ་ལས་རྒྱུ་འབྲས་ད་མིག་མཐོང་ལག་ཟེར་འཁོར་གྱི་རེད་ད། ང་ཚོ་མིག་མཐོང་ལག་ཟེར་ལ། འདི་ངས་ཚོད་དཔག་ལབ་གི་མེད། 100%་ནས་100་སླེབས་ཀྱི་རེད་ད་འདི། སྔོན་མ་ང་ཚོ་ལས་རྒྱུ་འབྲས་འདི་རི་བསྐོར་ནས་ཡོང་གི་ཡོད་ཟེར་ལབ་ཀྱི་རེད། དེང་སང་ལས་རྒྱུ་འབྲས་འདི་མཛུབ་གུ་སྒང་ལ་བསྐོར་ནས་སླེབས་ཀྱི་ཡོད་ཟེར་གྱི་རེད་ད། འདི་བསམ་བློ་ཡིན་གཅིག་མིན་གཅིག་བཞག་རོགས་བྱེད། ཨ་ནི་འདིའི་བི་ཌི་ཡོ་འདི་ངས་གཞོན་སྐྱེས་གཉིས་ཀྱི་བི་ཌི་ཡོ་བཞག་ཡོད། འདི་གསན་རོགས་གནང་། འདི་གི་དོན་དག་ག་རེ་འདུག་བསམ་བློ་ཡག་པོ་བཏང་བྱས་ཨ་ནི་འདི་ལ་ཞིབ་ཕྲ་བྱེད་རོགས་བྱེད། Experiment yourself. ཨ་ནི་སོ་སོ་སོ་ལ་ཨེ་ཇུ་ཀེ་ཊི་བྱེད། སློབ་སྦྱོང་སྤྲད། སོ་སོ་སོ་སེམས་ལ། ལགས་སོ། རྣམ་པ་ཚོ་ཨ་ནི་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། Miss Samira or Samira Khan need to apologize, right, for defaming His Holiness the Dalai Lama. ག་རེ་ཟེར་དགོས་རེད། བོད་པ་ནང་ལོགས་ལ་ཡག་པོ་ཆགས་རྒྱུ་མི་མང་མི་ཡག་པོ་ཡོད་རྒྱུ་དེ་ཚོ་གི་སྐོར་ལ་ང་ཨེ་པི་རི་ཤི་ཨེ་ཊི་བྱེད་ཀྱི་ཡོད། ཨ་ནི་ནེ་གེ་ཊིབ་ཡོད་ར། ནེ་གེ་ཊི་ཛམ་ལབ་དེ་ང་ཆེས་བོད་པ་ནང་ལོགས་ལ་ང་སི་པི་རེ་ཌི་བྱེད་ཀྱི་མེད། ང་རང་ཚོ་བོད་པ་ནང་ལོགས་ལ་ནེ་གེ་ཊིབ་མི་མང་པོ་ཡོད་ར། In the sense གོང་ས་མཆོག་ལ་སྡུག་ཅག་ལབ་མཁན། སྤྱི་ཚོགས་ནང་ལོགས་ལ་ཁ་ཁ་ཐོན་སྡོད་མཁན། ང་རང་ཚོ་འཛམ་བུ་གླིང་འདི་ནང་ལོགས་ནང་ལ་ད་འདི་ང་བོད་སྐད་རྒྱག་གི་ཡིན་ར། དམིགས་བསལ་གྱི་བོད་པ་ཆེད་དུ་འཛམ་བུ་གླིང་ནང་ལོགས་ལ། ཁྱེད་རང་ཚོ་ཕྱི་རྒྱལ་ཁག་ཡོད་ནའི་རེད། ས་ཆ་ག་བ་ལ་ཡོད་ནའི་རེད། རྒྱ་གར་ཁག་ལ་ཡོད་ནའི་རེད། ཁྱེད་རང་ཚོ་ད་ལྟ་ང་ཕྱི་རྒྱལ་ལ་ནས་ཚང་མ་ལ་ཡོད། ཨ་མེ་རི་ཀ། ཁེ་ན་ཌ། ཁ་ལི་ཧྥོར་ནི་ཡ། ཧྥ་རན་སི། སུའི་སི། ཇར་མ་ནི། ཨོ་སི་ཀྲེ་ལི་ཡ། ག་བ་ལ་ཡོད་ནའི་རེད་བོད་པ། Don't forget that ང་རང་ཚོ་ཚང་མ་བོད་པ་རེད་ར། ཨ་ནི་ང་རང་ཚོ་དཔྲལ་ཀོག་ལ་ཡ་T ལབ་ནས་ཆེན་པོ་བརྗོད་རེད། བོད་པ་ལབ་ནས་རེད་བ། གལ་སྲིད་ཁྱེད་རང་ཚོ་གོང་ས་མཆོག་ལ། ཁྱེད་རང་ཚོ་གལ་སྲིད་ཕྱི་རྒྱལ་ལ་ཡོད་ནས་ཕྱི་རྒྱལ་མི་སེར་གྱི་citizen book ཡོད་ནའི་རེད། ཕྱི་རྒྱལ་མི་སེར་ཆགས་ཚར་ཡོད་ཀྱི་ཡོད་ནའི་རེད། ད་ལྟ་བར་དུ་ཁྱེད་རང་ཚོ་comfortable བྱས་ནས་བསྡད་ཡོད་རེད་བ། རྒྱ་གར་ཁག་ལ་ཡོད་མཁན་བོད་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་ཚང་མ་comfortable བྱས་ནས་བསྡད་ཡོད་རེད། ད་སོ་སོ་གི་ལས་ཀ་དཀའ་ངལ་དང་སོ་སོ་གི་ཅིག་ཡོད་ར། ག་རེ་ཟེར་དགོས་རེད། Problem འདི་མ་གཏོགས་ཀྱི་གཞན་པ་གི་problem ཡོད་པས་ཁྱེད་རང་ཚོ་ལ། ག་རེ་བྱས་ནས། Because of His Holiness the Dalai Lama. ཁོང་གི་བཀའ་དྲིན་གྱིས་ད་ང་རང་ཚོ་ད་ལྟ་ལྷོད་ལྷོད་བྱས་ནས་བསྡད་ཡོད་རེད། སྤྱི་ཚོགས་ནང་ལ་སློབ་སྦྱོང་ཡག་པོ་ཆགས་བསྡད་རྒྱུ། སོ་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 མི་ཚེ་རྐང་པ་སྒང་ལ་ཁྲག་ཁྲག་ལངས་ནས་གླ་ཆ་ཡག་པོ་བསགས་བསྡད་མཁན། ནང་མི་ཡག་པོ་ཆགས་བསྡད་མཁན། Why? ག་རེ་བྱས་ནས་སུ་གིས། It's all because of Dalai Lama, right? ངས་འདི་ངེད་ལ་ཉེ་ཆར་Facebook ནང་ལ་མཐོང་སོང་། ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་གིས་ལབ་ཀྱི་ཡོད་རེད། ང་green book འཁྱེར་མཁན་མེད། That means ང་རང་བཙན་ལག་དེབ་དེབ་དེ་འཁྱེར་མཁན་མེད། ཁྱེད་རང་ཚོ་དང་པོ་ཕྱི་རྒྱལ་ལ་མ་འགྲོ་སྔོན་ལ་ཡང་ལག་པ་ལ་རང་བཙན་ལག་དེབ་ཡོད་དེ་ངས་བོད་པ་ཚང་མར་ཡོད་རེད་བ། རང་བཙན་ལག་དེབ་མེད་ན་ཁྱེད་རང་ཚོ་རྒྱ་གར་ནང་ག་འདྲས་བསྡད་ཀྱི་ཡོད་རེད། ང་དེ་དཔེ་སེམས་པ་སྐྱོ་སོང་། གང་ཡིན་ཟེར་ན་ཕྱི་རྒྱལ་ཁག་ལ་ཡོད་མཁན་མི་ཁ་ཤས་ཤིག་ཡོད་རེད་ལབ་ནས་ངེད་ཀྱིས་གོ་སོང་ར། ས་ཆ་ང་ད་ལྟ་ལབ་ཀྱི་མེད། ང་རང་གི་Facebook ནང་ལ་མཐོང་སོང་། Green book འཁྱེར་མཁན་ཡོད་ལབ་ན་ཕྱི་རྒྱལ་ལ་ངོ་ཚ་བོ་ལ། Because ཁོང་རང་ཚོ་ག་རེ་ཤོག་གུ་མ་རག་པ་རེད་ན་ད་མོ་ལ་green book ཡོད་ལབ་ཅིག་ཡོད་ར། ཨ་ནི་འདྲ་བོ་ད་རྒྱ་གར་ཁག་ལ་རྒྱ་གར་ཡ་ང་ལ་even me too ང་ལ་green book ཡོད། ང་ཚོ་ག་ཞིག་ནས་ངོ་ཚ་བོ། Because we are Tibetan ག་ཞིག་ནས་ངོ་ཚ་བོ་རེད། Even Dalai Lama has green book. ད་གོང་ས་མཆོག་ལ་green book ཡོད་རེད། Then ག་ཞིག་ནས་ངོ་ཚ་གི་འདུག་ཁྱེད་རང་ཚོ། ཁྱེད་རང་ཚོ་ང་རང་ཚོ་བོད་པ་རེད། Please don't compare ལུང་པ་གཞན་པ་ལ། ལུང་པ་གཞན་པ་དང་ང་རང་ཚོ་བསྡུར་ས་ཡོད་མ་རེད། ག་ཚོད་ཁོང་ཚོ་རང་བཙན་ཡོད་རྒྱུ་རེད། ང་རང་ཚོ་རང་བཙན་མེད་རྒྱུ་རེད་བ། ང་རང་འདྲ་བོ་ཡིན་ནའི་ང་ལ་ཉམས་མྱོང་ཡོད། ང་རང་རོགས་པ་ཡིན་ནའི་རེད། ཅིག་ངོ་ཤེས་པ་བོད་པ་སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་ནས་སླེབས་ཡོང་དུས་ཧང་སང་སང་འདྲ་བོ་ཅིག་བྱེད་ཡ་བྱས། Like ང་ཚོ་ཕྱི་རྒྱལ་ནས་ཡིན་ཟེར་བ། ང་ཚོ་ཕྱི་རྒྱལ་གྱི་དེབ་ཡ་ཡོད། ཧང་སང་གི་མི་འདུག་ང་ཚོ། ཁྱེད་རང་ཚོ་ལ་ཕྱི་རྒྱལ་གྱི་དེབ་ཡོད་ནི་རེད། American citizen ཡིན། Canadian citizen ཤུག་ག་རེ་དེ་སུ་ཝིས་ག་རེ་ག་ཅིག་ཡིན་ནའི་ལ། We don't care. 'Cause after all, you are Tibetan. Right? བོད་པ་ནང་ལོགས་ལ་འོ་དེ་དཔེ་སྡུག་ཅག་འདུག་བསམ་བློ་བཏང་སྟངས། Right? ཡ་ཁ་ཤས་ཀྱིས་ལབ་ཀྱི་འདུག་ཁོ་ཚོ་ད་སེམས་ཁྲལ་ཡོད་མ་རེད། པེ་ཤ་ཕྱི་རྒྱལ་ལ་ཡོད་རེད། What does that mean? Why? It's all because of His Holiness the Dalai Lama. འདི་རང་ཚོ་འདི་ཚོ་ཁྱེད་རང་ཚོ་གི་བསམ་བློ་ཁུ་ཆེ་ནས་འཁོར་གྱི་མི་འདུག right? སྤུ་གུ་ཆུང་ཆུང་འདྲ་བོ་ད་འདྲའི་བསམ་བློ་བཏང་བསྡད་ཀྱི་འདུག right? You know, རྒྱ་གར་ནང་ལ་ཡིན་ནའི་ར་ཕྱི་རྒྱལ་ནས་སླེབས་དུས་ཅིག་ཕྱི་རྒྱལ་སླེབས་ཡིན་ན་ཧང་སང་གི་བྱེད་འདུག་འོ་དེ་གི་ར་ཁྱེད་རང་ཚོ་ཧང་སང་དགོས་མ་རེད་ལབ་ཡིན་ར། ཁྱེད་རང་ཚོ་ད་ལྟ་གོང་ས་མཆོག་ལ་སྡུག་ཅག་ལབ་ཡ་དང་གོང་ས་མཆོག་ལ་སྨད་ར་ཕབ་ཡ་དང་བོད་པའི་སྤྱི་ཚོགས་ནང་ལ་བརྙས་བཀོ་གི་འདུག་འདི་ཚོ་ཡག་པོ་མ་རེད་ཁྱེད་རང་ཚོ། ད་ངས་ཀྱི་ལབ་ནས་ད་ཁྱེད་རང་ཚོ་ཉན་གྱི་ཡོད་ཀྱི་མ་རེད། ག་རེ་ཟེར་ན་གོང་ས་མཆོག་གིས་གོང་ས་མཆོག་ཁོ་རང་ག་བ་ལ་ཕེབས་ནས་ང་རང་ཚོ་བོད་པ་མཐུན་པོ་བྱེད་ར། ང་རང་ཚོ་བོད་པ་མི་འབོར་ཁ་ཤས་མ་ཞིག་ཡོད་མ་རེད། ཚང་མ་མཉམ་དུ་མཉམ་རུབ་བྱས་ནས་སྐད་ཆ་བཤད་རོགས་ག་སོ་ཡག་པོ་བྱེད་རོགས་བྱེད་ལབ་དུས་ཁྱེད་རང་ཚོ་ཉན་གོ་མ་རེད། ད་ང་ཚོ་ཁ་ལ་ད་ཉན་གྱི་ཡོད་མ་རེད། But ང་བོད་པ་ནང་གི་ང་རང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་followers མང་པོ་ཡོད་དུས་ང་positive vibes ཅིག་spread བྱེད་མཁན་འགྲོ་འདུག་ར། ཨ་ནི་དེ་འདྲ་སོང་ཙང་ང་live ནང་སླེབས་ཡིན། ད་ལྟ་དེ་འདྲ་ང་རང་འདྲ་བོ་བྱས་ན་ང་བོད་ཁྱིམ་སློབ་གྲྭ་ནས་ཐོན་རྒྱུ་ཡིན། ཨ་ནི་ཆུང་དུས་ནས་ཡང་CST སྦེལ་ཀོབ་བྱས། དེ་ནས་བོད་ཁྱིམ་བྱས་ར། སློབ་གྲྭ་བོད་གཞུང་སློབ་གྲྭ་ཁང་ལ་སྤུ་གུ་ག་ཚོད་ཡོད་རེད། ཨ་ནི་ཕ་མ་ཡིན་ནའི་སློབ་གྲྭ་ཆེ་རི་ཆེ་ཚེ་བཏང་ཡ་ལ་པེ་ཤག་མེད་ནས་མྱངས་ནས་TCV ནང་བཙུགས་མཁན་ག་ཚོད་ཡོད་རེད། འདི་ཚོ་ཚང་མ་TCV གི་ཁ་ལག་free ཟ་ཡ་དང་TCV གི་སྒྲིག་ཆས་གྱོན་ཡ་ཡི་གེ་སྦྱང་ཡ་ཐོབ་ཐང་ཚང་མ་ལེན་ཡ་སུ་གི་བཀའ་དྲིན་རེད། གོང་ས་མཆོག་དང་ཨ་མ་རྗེ་བཙུན་པད་མ་ལགས་ཀྱི་བཀའ་དྲིན་རེད་བ། འདི་གའི་རྩ་བ་ཉིད་ནས་བརྗེད་ཡ་ཡོད་མ་རེད། རེད་བ། སྡུག་ཅག་བྱེད་ཀྱི་ན་ཡིན་གཅིག་མིན་གཅིག་social media ནང་བཀྲམ་དགོས་མ་རེད། ཁོ་སྡུག་ཅག་བྱེད་ཀྱི་ན་ནི་ཁྱེད་རང་ཚོ་སློབ་སྦྱོང་ཡོད་མཁན་ཅིག་ཡིན་ན་ཡིན་གཅིག་མིན་གཅིག་བསླབ་བྱ་རྒྱབ། སྡུག་ཅག་བྱེད་མཁན་ཡོད་ན་right། ཡག་པོ་བྱེད་མཁན་ཚོ་ལ་སེམས་ཤུགས་སྤར་དུས་མུ་མཐུད་ནས་བྱེད་ཡ་གི། ད་ད་ལྟ་ངེད་ཀྱི་live ནང་ལ་དམིགས་བསལ་གྱི་ད་ལྟ་ལོ་ཆུང་ཆུང་ཚོ་གཞོན་སྐྱེས་ཚོ་ད་ལྟ་ཡོང་ནས་ཡོང་བསྡད་མཁན་ང་ཚོ་coming generation དེ་ཚོ་ལ་ཡང་ང་ག་རེ་ཞུ་ཡོད་འདུག་ལབ་ན། ཁྱེད་རང་ཚོ་ཚང་མ་ད་ལྟ་ཁྲག་ཁྲག་ཆགས་ཡ་དང་ཅིག་མི་ལུང་པ་གཞན་པ་མཉམ་དུ་ལ་དཔུང་པ་ཁ་ཐུག་ཅིག་འགྲོ་ཐུབ་ཡ་དེ་གོང་ས་མཆོག་དང་ཁྱེད་རང་ཕ་མའི་བཀའ་དྲིན་རེད་ད། ར་འདི་དུས་ནམ་ཡང་མ་བརྗེད་རོགས་བྱེད། ད་ཡང་འདི་བྲིས་ཡོང་གི་འདུག་ངས་འདི་ངས་རང་ཞུས་ཡིན། བོད་སྐད་ཁ་ས་བོད་སྐད་གཙང་མ་མ་རྒྱབ་རྒྱབ་རྒྱབ། ང་རང་ཚོ་ལུང་པ་མི་གཞན་པ་ཅིག་གིས་སྡུག་ཅག་ལབ་ན་ཁྱེད་རང་ཚོ་བོད་སྐད་རྒྱབ་ནས་reply སྤྲད་ཡིན་པས། འདི་ང་རང་ཚོ་གི་སྤྱི་ཚོགས་ནང་ལ་དཔེ་སྡུག་ཅག་འདུག་བོད་སྐད་གཙང་མ་རྒྱབ། བོད་སྐད་གཙང་བོད་སྐད་ཤེས་མཁན་ཡིན་ན་བོད་སྐད་གཙང་མ་རྒྱག་གི་རེད་བ། ཨ་ནི་ཁྱེད་རང་ཚོ་ང་ལ་ལབ་ཀྱི་མེད་ར། ང་སྤྱི་བཏང་ནས་ང་སྔོན་མ་Instagram ཡོད་དུས་Instagram ནང་ལ་ང་ཚོ་ལོ་གཞོན་སྐྱེས་མང་པོ་live སླེབས་ཡོང་གི་རེད་ར། ལའིཕ་ལ་ཡོང་དུས་ར། སྙིང་རྗེ། བོད་པ་ནང་ལོགས་ལ་སྤྱི་ཚོགས་ཚང་མ་སོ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 ་སི་ཀིལ་དང་ཊེ་ལེནཊ་ཡག་པོ་ཡོད་ནི་ལའིཕ་སླེབས་ཀྱི་ཡོད་ར། ཝ་ཅོ་ལ་མི་གིས་ག་བྲིས་ཡོད་ར། Speak in Tibetan. བོད་སྐད་གཙང་མ་རྒྱབ། Speak in Tibetan. འདི་འདྲས་བྱས་ན་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད་བོད་པ་ཚོ། འདི་འདྲས་བྱས་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་སི་ཀིལ་ཡར་ལངས་ནས་ཡོང་མཁན་དེ་ཚོ་ཚང་མ་ལང་གི་མ་རེད། Because of you people. ཁྱེད་རང་ཚོ་གི་བོད་སྐད་གཙང་མ་ལབ་བསྡད་ཀྱི་འདུག Right. ང་རང་ཚོ་ཅིག་མཁས་དབང་པཎྜི་ཏ་དེ་འདྲ་མ་རེད། བོད་སྐད་ཚང་མ་ཁ་ནས་ཀ་ནས་ཨ་བར་དུ་གཙང་མ་གཙང་རྐྱང་རྒྱག་ཡ་ལ། དམིགས་བསལ་གྱི་གཞོན་སྐྱེས་དེང་སང་དུས་ཚོད་བོད་སྐད་གཙང་ཡ་དེ་ཧང་སང་ཡ་རེད། དཀྱིལ་མ་ལ་ཨིན་ཇི་སྐད་རྒྱག་ཡ་ཡིན་ནི་རེད། རྒྱ་གར་སྐད་བླུག་ཡ་ཡིན་ནི་རེད། གལ་ཡོད་མ་རེད། ཁྱེད་རང་ཚོ་སེམས་པ་སྐྱོ་གི་མ་རེད། After all, we know that we are Tibetans, right? འདི་ཕྱི་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་སྤུ་གུ་ཚོ་ཡིན་ནའི་རེད། སྙིང་རྗེ། ཁོ་རང་ཚོ་བོད་སྐད་ཡག་པོ་མ་རྒྱག་དུས་ད་ཁོ་རང་ཡང་ཁོ་ཚོ་ལ་ཌི་ཕེམ་སི་ཊར་ཊི་བྱེད་རེད། བོད་སྐད་གཙང་མ་རྒྱག་གི་མི་འདུག་ཁོ་བོད་སྐད། That's not right. Not right at all. མི་ཚང་མ་བོད་སྐད་མཁས་དབང་མ་རེད་ལ། གོང་ས་མཆོག་ཡིན་ནའི་གསུང་གི་འདུག་ཨ། བོད་སྐད་རྒྱག་ཡ་གི་ཐབས་བརྩོན་བྱིས། མ་གཏོགས་ཀྱི་བོད་སྐད་ཡིན་གཅིག་མིན་གཅིག་གཙང་མ་རྒྱབ་གསུང་གི་འདུག་ཁོང་གིས་གསུང་མི་འདུག་ཨ། Because he understands. གོང་ས་མཆོག་མཁྱེན་གྱི་ཡོད་རེད། དེང་སང་དུས་ཚོད་སི་ཅུ་ཨེ་ཤན་ག་འདྲས་ཆགས་བསྡད་ཡོད་མེད། ཁྱེད་རང་ཚོ་ཨེགས་པེག་མང་པོ་བྱེད་ཀྱི་ཡོད་མ་རེད། གཞོན་སྐྱེས་རྩ་ནས་ར། དུས་ཚོད་ལ་དཔག་པའི་མི་འགྲིག་འགྲོ་གི་རེད། དེ་འདྲ་སོང་ཙང་ད་ལྟ་ལབ་ཀྱི་འདུག་ཨ། སྐུ་མཁྱེན་བོད་སྐད་གཙང་མ་རྒྱག་རོགས་བྱེད་ལབ་དེ། ལོ་གཞོན་གཞོན་ལ་ཡ་འདི་མ་བྱེད་ད། ཀླད་པ་ནང་ལོགས་ལ་ཌི་ཟིས་ཅིག་མ་བྱེད་ད་ར། བོད་སྐད་གཙང་མ་རྒྱག་ཡིན་ན་རྒྱག་གི་རེད། མ་རྒྱག་ཡིན་ཞེ་ན་ཁོ་རང་ཚོ་པྲོབ་ལེམ་ཡོད་མ་རེད། ཡར་རྒྱས་བཏང་གི་རེད། That's all. ཨ་ནི་ཁྱེད་རང་ཚོ་འདི་ཇཇ་མ་བྱེད་རོགས་ལབ་ཞུ་ཡ་ཡིན། འདི་ངས་ཚར་མང་པོ་ཞུས་ཚར་ཡིན། ད་ལྟ་ཡང་ང་ལ་དྲིས་ཀྱི་འདུག་བོད་སྐད་གཙང་མ་རྒྱབ། བོད་སྐད་གཙང་མ་རྒྱབ་དྲིས་ཀྱི་འདུག་ར། གལ་སྲིད་ད་དུང་ཡང་དྲིས་ན་ང་དེ་ནས་ལའིབ་ནས་མེད་པ་བཟོ་གི་ཡིན། That's all, right? Holiness the Dalai Lama. And defaming him is like defaming you, your parents, and your existence. ད་རིང་ཞོགས་ཀས་ཌི་ཨེམས་མང་པོ་ཅིག་སླེབས་ཤག་མདང་དགོང་ཡང་ཌི་ཨེམས་མང་པོ་ཞེ་པོ་ཅིག་སླེབས་སོང་། From my own peers, my schoolmates, some of them, and someone I know, people I know on social media, telling me to not indulge my social platform and not care about Miss Samira Khan falsely accusing His Holiness the 14th Dalai Lama of certain things that he would never indulge in. It truly, truly saddens me. Not the fact that some random person would go till that extent to not only falsely accuse the symbol of peace in this world, but also hurt the feelings and the sentiments of all of the Buddhists in this world. I'm fully aware that wherever I am right now, it's because of His Holiness the Dalai Lama. The fact that I'm alive right now, I have a home, I have education, and my parents are safe, it's because His Holiness the 14th Dalai Lama. And also, for some Tibetans, བོད་སྐད་ནང་ལ་ལབ་དགོས་ར། For the ones who are telling us to speak in Tibetan, བོད་སྐད་རྒྱབ། བོད་པ་ཡིན་ན་བོད་སྐད་རྒྱབ། བོད་སྐད་བཤད། བོད་སྐད་ནང་ལ་འཛིང་ཡ་ཡིན་པས། བོད་སྐད་ནང་ལ་ལན་རྒྱག་ཡ་ཡིན་པས། ད་ད་ལྟ་ཁྱེད་རང་ཚོ་གི་བོད་སྐད་འདི་ད་ལྟ་འདི་འདྲ་གལ་ཆེན་པོ་རེད། ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་མཁན་ཅིག་ཕེབས་ཤག་ཁྱེད་རང་ཚོ། All you are saying is Tibetan language. ཚང་མ་ལོ་དྲན་པ་མ་བརྗེད་པ་བྱེད་ལ། The only and only reason that you are comfortably staying in India or Europe or the US, it's only because of His Holiness the Dalai Lama. སྐྱབས་མགོན་རིན་པོ་ཆེ་ཞལ་རས་ལ་བལྟ་བྱས་ང་ཚོ་ལ་རེ་སི་ཌེན་སི་ཡིན་ནའི་རེད། རེ་ཕིའུ་ཇི་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་བསྡད་ས་ཅིག་སླེབས་ཡོད་རེད་ད། The only reason that we have an education is because His Holiness the Dalai Lama provided it to us. And if you are a younger generation of Tibetan, your parents are there because of His Holiness the Dalai Lama. And it's shameful to see that you are not using your voice. ཁྱེད་ཚོ་ཕ་མ་ད་ལྟ་རྒྱ་གར་ལ་ཡོད་ནའི་རེད། ཕྱི་རྒྱལ་ལ་ཡོད་ནའི་རེད། སྐྱབས་བཅོལ་རག་པའི་རྒྱུ་མཚན་འདི་སྐྱབས་མགོན་རིན་པོ་ཆེ་རེད་ད། དྲན་པ་མ་བརྗེད་པ་བྱེད་ལ། ཁྱེད་ཚོ་ག་པར་བསྡད་ཡོད་ནའི་རེད། ག་ཚོད་རྫིག་རྫིག་བཤད་ཀྱི་ཡོད་ནའི་རེད། ཡོང་ས་ག་པ་ནས་ཡིན་པ་དྲན་པ་མ་བརྗེད་པ་བྱེད་ལ། And for all those language police, འཛིང་ག་རྒྱུག་ཁྱེད་ཚོ་བོད་སྐད་ནང་ལ་འཛིང་ག་རྒྱུག་ག་ཚོད་འཛིང་གི་འདུག་ལྟ་བ། ཕར་ཕྱོགས་ནས་གང་ཟག་ཨིན་ཇི་ནང་ལ་བྲིས་ནས་60,000 followers འདུག་མོ་ལ་ར་ཡ། ཚང་མ་ལ་རེ་རེ་ལ་དམ་ཉམས་བོད་སྐད་བོད་ཡིག་བསླབ་ག་རྒྱུག་ཁོང་ཚོ་ལ་འགྲེལ་བཤད་རྒྱབ་ག་ཕེབས་རོགས་གནང་ལོ། བྱེད་ངན་ལ་བྱེད་མ་བཅུག་པ་བྱེད། མོ་གོ་བོད་སྐད། I understand that བོད་སྐད is important, Tibetan language is important, but we should be also fully aware of English and use it where we need to. ང་ཚོ་བོད་སྐད་ལ་མ་ལྟ་བ་བྱས། Language police ཚང་མ་ལོ་ལ་ལག་པ་ཐལ་མོ་སྦྱར་ནས་རི་ཀུ་ཨེསི་ཅིག་ཡོད། Tibetan influencers ཚང་མ་ལ་ལྟ་ག་རྒྱུགས།